རྒྱལ་ས་ཝ་ཤིང་ཏོན་ནས་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ཀུན་གླེང་དུ་བོད་མིའི་སྒྲིག་འཛུགས་ཀྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གཙོ་བྱས་པའི་བོད་མིའི་དང་བླངས་ཞབས་ཞུའི་ལས་འཆར་ངོ་སྤྲོད་ཀྱི་ཆེད་དུ་བྱང་ཨ་རིའི་ནང་དུ་ཕྱོགས་བསྐྱོད་དུ་ཕེབས་པའི་འགན་འཛིན་གཉིས་དང་ལྷན་དུ་བགྲོ་གླེང་ཞུ་རྒྱུ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་འགན་འཛིན་དབུ་སྐོར་ཚང་སྐལ་རྡོར་ལགས་དང་། ཡང་འཆར་འགོད་འགན་འཛིན་འབུམ་རམས་པ་དཀོན་མཆོག་བརྩོན་འགྲུས་རྣམ་གཉིས་ལ་དེ་རིང་ང་རང་ཚོ་འཕྲིན་གཏོང་ཁང་དུ་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་དེ་རིང་ང་རང་ཚོ་འཕྲིན་གཏོང་ཁང་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ། ད་རྣམ་པ་གཉིས་ཀ་འདི་ཕྱི་ཟླ་6་པ་གི་ནང་ནས་བཟུང་སྟེ་ད་བྱང་ཨ་རིའི་ནང་དུ་ད་ཁེ་ན་ཌ་དང་ཨ་མེ་རི་ཀའི་ནང་དུ་ཕྱོགས་བསྐྱོད་བྱས་ནས་ཅིག་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཆེད་དུ་ད་ལས་དོན་མང་པོ་ཞིག་བསྒྲུབས་ཡོད་རེད། ད་ད་ལྟ་ད་མཐའ་མ་དེ་ཆགས་ཀྱི་ཡོད་ཙང་། ད་ཐེངས་འདི་གི་ཅིག་ཕྱོགས་བསྐྱོད་ཀྱི་ནང་ས་ཆ་ག་ཚོད་ཞིག་ལ་ཕེབས་ཡོད་པ་དང་མི་ག་ཚོད་ཞིག་ལ་ངོ་ཐུག་ཡོད་པ། གྲུབ་འབྲས་ག་འདྲ་ཅིག་བྱུང་སོང་། སྐལ་རྡོར་ལགས། ལགས་སེ། ཕན་ཐོགས་ཤིག་ལ། ལགས་རེད། ང་ཚོ་ཟླ་བ་6་པའི་གི་ཚེས་22་ནས་ཕྱིན་ད་བར་ད་བདུན་ཕྲག་ལྔ་གི་སྐོར་སྐྱོད་ཅིག་ད་འདུག་སེ་ད་རེས་ཉི་མ་མཐའ་མ་དེ་ཆགས་འགྲོ་གི་རེད། བདུན་ཕྲག་ལྔ་རིང་ལ་ད་ང་ཚོ་ས་གནས་ཁག་དགུ་ཙམ་ལ་བཅར་ཡ་བྱུང་སོང་། ཁེ་ན་ཌ་གི་ས་གནས་གཉིས། ཝན་ཀུ་ཝར་བྷི་རི་ཊིཤ་ཀོ་ལོམ་བི་ཡ་དང་ཊོ་རོན་ཊོ་བྱས། དེ་ནས་ཨ་རི་གི་ད་སི་ཨེ་ཊལ། པོར་ཊ་ལེན་ཌ། སན་ཧྥ་རན་སིས་ཀོ། ཨེལ་ཨེ། མི་ནི་སོ་ཊ། ཊོ་རོན་ཊོ་དང་ནིའུ་ཡོག་དང་ཌི་སི། ས་གནས་ཁག་བདུན་ཆགས་ཀྱི་འདུག་ཡ་ཅིག་བསྡོམས་ཅིག་བརྒྱབ་ཡིན་ན་ཕལ་ཆེར་ང་ཚོའི་གི་ས་གནས་དགུ་ནང་ལ་ད་ཧ་ལམ་མི་2000་3000་ཙམ་ད་3000་ང་ཚོ་མཇལ་མེད་འགྲོ། རེད། ཨ་ནི་གྲུབ་འབྲས་ཡག་པོ་བྱུང་སོང་ཞུ་ཡ་ཡིན། ང་ཚོ་ཁ་སང་དེ་དང་པོ་སྐོར་སྐྱོད་ད་ཅིག་འགོ་མ་བཙུགས་སྔོན་ལ་ད་སོ་སོ་ད་ཅིག་འཆར་གཞི་ཅིག་འཁྱེར་ནས་སླེབས་རེད་བ། སེམས་ནང་ད་རེ་བ་འདི་ད་རེས་ང་ཚོའི་གི་ད་དེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ད་གལ་ཆེ་ཤོས་མ་རྩ་དེ་ད་ང་ཚོ་ཡ་བསྡུ་རུབ་བྱེད་དགོས་རེད་བ། དེ་ནས་ད་བྱང་ཨ་རི་ནང་བཞུགས་མཁན་བོད་པ་ཚོ་རྩ་ནས་ང་ཚོའི་གི་ད་བྱུང་ན་ཅིག་ཨ་སྒོར་ས་ཡ་1་ཞིག་ང་ཚོའི་གི་ཟ་ཐུབ་ན་བསམ་དེ་རེ་བ་བརྒྱབ་ནས་ཡོང་བ་ཡིན། རེད། ཨ་ནི་ད་ཅིག་གནས་ཚུལ་གཏམ་བཟང་ཞུ་ཡ་ལ་ད་ང་ཚོ་ད་རང་དམིགས་ཡུལ་འགྲུབ་སོང་ཞུ་ཡ་ཡིན། ད་ཅིག་ད་ལྟའི་ཕལ་ཆེར་ང་ཚོ་ཕར་ཕྱིན་ནས་ད་རེས་ས་གནས་མང་པོ་ཅིག་ནང་ལ་ད་དེ་འདྲའི་གསུང་མཁན་དཔེ་མང་པོ་འདུག་དེའི་ལས་གཞི་དེ་དཔེ་ཡག་པོ་འདུག་ཨ་ནི་ང་ཚོའི་གི་ད་དེའི་ཐོག་ལ་བསམ་བློ་ཞིག་བཏང་ནས་ཨ་ནི་སྐུ་ངོ་རྣམ་པ་གཉིས་ཕར་ཕེབས་ཚར་བའི་གཞུག་ལ་འབྲེལ་བ་ཞུ་གི་ཡིན། འདུག་ད་ཅིག་གསུང་སྟངས་བལྟས་པ་ཡིན་ན་ང་ཚོ་ཧ་ལམ་ས་ཡ་1་དང་ཕྱེད་ཀ་ཕལ་ཆེར་དེ་ནས་ཨ་རི་རང་ནས་ད་རེས་འདུག་ཡོང་ཐུབ་ཡ་ང་ཚོ་རེ་བ་རྒྱབ་ཀྱི་ཡོད་ཞུ་ཡ་ཡིན། ལགས་སོ། གྲུབ་འབྲས་དཔེ་ཡག་པོ་བྱུང་འདུག་ད་འབུམ་རམས་པ་དཀོན་མཆོག་བརྩོན་འགྲུས་ལགས། ད་ཐེངས་ཀྱི་ཅིག་ཕྱོགས་བསྐྱོད་འདི་གི་ནང་ན་ཡང་ཁྱོད་རང་མི་མང་པོ་ཞིག་ལ་ཐུག་ད་དྲི་བ་བཏང་མཁན་འདྲ་མང་པོ་ཞིག་ཡོང་གི་འདུག་ད་མི་མང་པོ་གི་ཅིག་དོ་སྣང་བྱེད་ཡ་གི་གནད་དོན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་ན། ད་གཙོ་བོ་འདི་ད་ད་རེས་འདི་དཔལ་འབྱོར་དང་ཐད་ཀར་འབྲེལ་བ་ཡོད་དུས་ཨ་ནི་སོ་སོ་གསོག་དངུལ་དང་འབྲེལ་བ་ཡོད་རེད། སོ་སོ་རང་གི་དངུལ་ཡོད་པ་དང་འབྲེལ་བ་ཡོད་དུས་དྲི་བ་མང་པོ་ཞིག་འདུག་དྲི་བ་མང་པོ་ཡོང་དགོས་ཀྱི་རེད་ལ། ད་དྲི་བ་མང་ཤོས་ཀྱི་གཙོ་བོ་འདི་རེད། ད་ད་ལྟ་དཔལ་འབྱོར་གྱི་ཁྲོམ་རའི་ནང་ལ་ཡ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁྲོམ་རའི་ནང་ལ་ཡ་ག་འདྲས་འགྲོ་གི་རེད། འདི་ལ་ཡ་ཁེ་འབབ་ག་འདྲས་ཡོད་རེད། ཨ་ནི་ཁོ་རང་ཚོས་མ་རྩ་བཙུགས་པ་ཡིན་ན་ཕྱི་རྒྱལ་གྱི་ཨ་ནི་ད་རྒྱལ་ཁབ་ཅིག་གི་མི་སེར། ད་ཨ་རི་གི་མི་སེར་ཡིན་པ་ཡིན་ན་རྒྱ་གར་ནང་ལ་མ་རྩ་བཙུགས་ཡ་གི་འགྲོ་སྟངས་ག་འདྲ་ཞིག་རེད། འདི་གི་སྲིད་ཇུས་ག་རེ་རེད་ཟེར་བ། ཨ་ནི་ད་གལ་ཆེ་ཤོས་ཅིག་ཨ་ནི་བཙུགས་པ་ཡིན་ན་མ་འོངས་པ་ལ་ཡ་ཨ་ནི་མ་རྩ་འདི་ལ་ཡ་སྲུང་སྐྱོབ་ག་འདྲ་བྱེད་ཀྱི་རེད་ཟེར། ད་དྲི་བ་འདི་མང་ཆེ་ཚང་མས་དྲི་བ་གཅིག་གྱུར་ཞིག་རེད། བྱས་ཙང་ད་དྲི་བ་འདི་ཚོ་ཚང་མ་ལ་ཡ་ང་ཚོ་ལན་འདེབས་ཞུས་པ་ཡིན། རེད། ལན་འདེབས་ཞུས་པ་ཡིན། ད་རེས་དེ་མདོར་བསྡུས་ཅིག་ཞུས་པ་ཡིན་ན། རེད། སྤྱིར་བཏང་དང་ཐོག་མ་དེ་ལ་ཡ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་མ་རྩ་བཙུགས་ཡ་དེ་རྒྱལ་སྤྱི་གི་མ་རྩ་བཙུགས་སྟངས་གཅིག་པ་གཅིག་རྐྱང་རེད་ང་ཚོ་ཞུ་གི་ཡོད། ཀམ་པ་ནི་ཆེན་པོ་འདི་ཚོ་ཨེ་པལ་ཟེར་ཡ་དང་རེད་བ། ཨ་ནི་མོ་ཊ་བཟོ་མཁན་ཀམ་པ་ནི་ཆེན་པོ་འདི་ཚོ་གི་མ་རྩ་བསྡུ་སྟངས་ཀྱི་ཁྲོམ་རའི་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། འདི་ནང་ལ་ཡ་མ་ཤེར། བདག་པོའི་མ་ཤེར། དུས་བཀག་གི་མ་ཤེར་ཟེར་འདི་ཡོད་རེད་ཅེས་དེ་ཚོ་ང་ཚོ་འགྲེལ་བཤད་ཅིག་ཞུ་གི་ཡོད་ལ། ད་དེ་ནས་ཕྱི་རྒྱལ་གྱི་བོད་མི་དེ་བཞུགས་མཁན་ཚོས་ཨ་རི་གི་མི་སེར་ཡིན་ན་རྒྱ་གར་ལ་ཡ་མ་རྩ་བཏང་ཡ་འཁོར་རྒྱུག་བྱས་སྲིད་ཇུས་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཕྱི་རྒྱལ་མ་རྩ་འཛུགས་ཡ་སྲིད་ཇུས་ཟེར་ཡ་དེ་ད་ད་ལྟ་གཞུང་འདི་གི་ལོ་ལྔའི་སྔོན་ལ་ཡ་སྒོ་ཕྱེ་ཡོད་ཙང་རྒྱ་གར་ནང་ལ་ཡ་མ་རྩ་བཏང་ཡ་ལ་ཡ་100%། ཨ་ནི་རྒྱ་གར་གྱི་ཨ་ནི་སྒྲིག་འཛུགས་ཅིག་དཔལ་འབྱོར་སྒྲིག་འཛུགས་ཅིག་གི་100%གི་བདག་དབང་འདི་ལེན་ཆོག་གི་ཡོད་རེད། འདི་ཐོག་ནས་བཏང་ཡ་ལ་དཀའ་ངལ་མི་འདུག་ཅེས་འདི་ཞུ་གི་ཡོད། ད་དེ་ནས་འདི་ལ་ཡ་ཁེ་འབབ་ཞེ་དྲག་ཡོད་རེད། ག་རེ་བྱས་ཟེར་ན་རྒྱ་གར་གྱི་དཔལ་འབྱོར་གྱི་འཁོར་རྒྱུག་དང་ད་ག་ནང་བཞིན་འཛུགས་སྐྲུན་གྱི་འཕར་ཚད་འདི་ད་རྒྱལ་སྤྱིའི་ནང་ལ་ཨང་ཀི་གསུམ་པ་རེད་ཤག་ལྷག་པར་དུ་ད་ལྟ་རྒྱལ་ཁབ་ཨ་མི་རི་ཀ་གཙོས་པ་ཡིན་ན་འདི་ལས་ལྡབ་མང་པོ་ཅིག་འཕར་ཐབས་ཡོད་དུས་ཕ་གི་ལ་ཡ་མ་འོངས་པ་མ་རྩ་བཙུགས་ཐུབ་པ་ཡིན་ན་ཁེ་བཟང་ཡོད་རེད། བྱས་འདིའི་སྐོར་ལ་ཡ་ང་ཚོས་འགྲེལ་བཤད་ཞུས་པ་ཡིན། ད་མ་རྩ་སྲུང་སྐྱོབ་ཟེར་མཁན་དེ། ད་གལ་ཆེ་ཤོས་རེད་ཅིག་རེད། མ་རྩ་སྲུང་སྐྱོབ་འདི་ཨ་རི་གི་དངུལ་ཁང་གི་མ་རྩ་སྲུང་སྐྱོབ་འདི་ཨ་ནི་ཨ་རི་གཞུང་གིས་བྱེད་ཀྱི་ཡོད་པ་ནང་བཞིན་རེད་བ། ང་ཚོའི་གི་མ་རྩ་སྲུང་སྐྱོབ་འདི་ཡང་བྱེད་མཁན་འདི་བོད་མི་སྒྲིག་འཛུགས་ཙམ་མ་ཡིན་པ་ཨ་ནི་རྒྱ་གར་གཞུང་ལ་ཡང་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཅིག་སོང་ཙང་ཨ་ནི་རྒྱ་གར་གཞུང་དང་གཞུང་གཉིས་ཀས་ཀྱི་འདི་མ་རྩ་འདི་གི་སྲུང་སྐྱོབ་དང་དེ་ལ་ཡང་ཨ་ནི་ད་ལྟ་སྐོར་ཨ་ནི་ཇུས་འགོད་འདི་གནང་གི་ཡོད་རེད་ཞེས་ཞུ་གི་ཡོད། ལགས་སོ། ད་ཅིག་རྒྱ་གར་གཞུང་ལ་དེབ་སྐྱེལ་བྱས་ཏེ་ང་རང་ཚོ་མུ་མཐུད་དེ་ཡང་རིམ་པ་བཞིན་དུ་བགྲོ་གླེང་བྱེད་དགོས་འདུག་ད་འདི་སྔོན་ལ་སྐད་དུ་ལ་ད་ལྟ་དང་ཁྱོད་ཕེབས་ཡག་ནང་དོན་གཙོ་བོ་གཅིག་བྱས་ན་འདི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཁང་དང་འབྲེལ་བ་ཆེན་པོ་གཅིག་ཡོད་ཀྱི་རེད། ད་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཁང་ན་ཨ་རིའི་ནང་དུ་དེབ་སྐྱེལ་བྱས་ཡོད་ཡག་གི་ཚོགས་པ་ཆེན་པོ་གཅིག་རེད། ད་འདི་དང་ད་འདི་གངས་ལྗོངས་ད་ཅིག་དཔལ་འབྱོར་ཞབས་ཞུ་ཁང་འདི་གཉིས་ཀའི་བར་ན་འབྲེལ་བ་ག་རེ་ཅིག་ཡོད་ན། ལགས་རེད། འབྲེལ་བ་གཏིང་ཟབ་པོ་ཡོད་རེད་ཞུ་ཡ་ཡིན། ད་འདིའི་ལས་གཞི་འདི་འདི་རེད་བ་ལོང་པད་མ་ལགས། ད་ལས་གཞི་ཕུགས་རྒྱང་རིང་པོ་ལོ་མང་པོ་འགོར་ཡག་ད་ལས་གཞི་ཞིག་རེད་བ། འདི་འགོ་བཙུགས་སྟངས་འདི་འདི་གི་རྨང་གཞི་འདི་བཏིང་ས་འདི་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནང་བཏིང་པ་རེད་ཞུ་ཡ་ཡིན། 2017་ལོ་ལ་ཨ་རི་གཞུང་གིས་ད་ལྟ་རྒྱ་གར་དང་རྒྱལ་སྤྱི་ནང་ཡོད་པའི་ད་ལྟ་ཡང་ཚོགས་པ་སྐད་གྲགས་ཆེན་པོ་ཅིག་ཡོད་རེད། Dalberg Global Development Advisors ཟེར། འོ་ཚོགས་པ་འདི་ལ་ཨ་རི་གཞུང་གིས་ཕྱག་དངུལ་གནང་ནས་བཀའ་ག་རེ་གནང་ཡོད་རེད་ཟེར་ལབ་ཡིན་ན། རྒྱ་གར་ནང་ལ་ད་ང་ཚོ་བོད་པའི་སྤྱི་ཚོགས་ད་བོད་ཀྱི་བཙན་བྱོལ་སྤྱི་ཚོགས་ཕ་གིར་ཡོད་རེད་བ། འདི་ནང་ལ་ཞིབ་འཇུག་ཡག་པོ་ཞིག་གནང་ཤོག་ད་དཔལ་འབྱོར་གནས་སྟངས་ག་རེ་རེད་ཤག 2017་ལོ་ལ་ཌལ་བྷག་གི་ལས་བྱེད་ཁ་ཤས་ཤིག་ཕེབས་ནས་རྒྱ་གར་གཞིས་ཆགས་མང་པོ་ཞིག་ལ་ཕེབས་ནས་ཟླ་བ་7་རིང་ལ་ཞིབ་འཇུག་གཏིང་ཟབ་པོ་ཞེ་པོ་ཞིག་གནང་བ་རེད། ཞིབ་འཇུག་འདི་གི་ད་སྙན་ཐོ་ཡག་པོ་ཞེ་པོ་ཞིག་ཐོན་ཡོད་རེད། ཨ་ནི་སྙན་ཐོ་ནང་ལ་ད་ཅིག་འདི་ནང་ལ་ད་འདི་འདི་བྱེད་དགོས་འདུག་མང་པོ་ཞེ་པོ་ཞིག་ཡོད་རེད། ཡིན་ན་ད་འདི་ནས་ངས་ཚང་མ་ད་རེས་དེ་ཞུ་ཐུབ་ཡ་མི་འདུག་ཡིན་ནའི་འདི་ནང་ལ་ད་དོན་ཚན་གཉིས་ཤིག་ག་རེ་གསལ་ཡོད་རེད་ཟེར་ན། རྒྱ་གར་ནང་ཡོད་པའི་བོད་པ་ཚོ་ལ་དཔལ་འབྱོར་གྱི་དཀའ་ངལ་ཞེ་པོ་ཅིག་ཡོད་རེད། དམིགས་བསལ་མ་རྩ་རག་ཡའི་དཀའ་ངལ་ཞེ་པོ་ཅིག་འདུག་འདི་དཔེ་གསལ་པོ་གསལ་ཡོད་རེད། གཉིས་པ་འདི་འདི་ནང་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟའི་ཆ་ལ་གལ་སྲིད་བོད་མི་སྒྲིག་འཛུགས་ཀྱི་ཨ་ནི་དངུལ་ཁང་གི་དེ་འདྲའི་ད་ཅི་དེ་འདྲའི་སྒྲིག་འཛུགས་བཙུགས་ཐུབ་ཡིན་ན་དཔེ་ཡག་པོ་ཡོང་ས་རེད། བཙུགས་ཐུབ་ས་རེད། དེ་འདྲའི་ཅིག་ད་ཅིག་ལམ་སྟོན་བཟོ་རེད་ལབ་དགོས་རེད་པ་ལོ། དེ་འདྲའི་ཅིག་ཕེབས་ཡོད་རེད། འོ་ད་འདི་སྙན་ཐོ་འདིའི་སྒང་ལ་གཞི་བཞག་ནས་ང་ཚོ་འདས་པའི་ལོ་3་ནང་ལོགས་ལ་ཨ་རི་གཞུང་གིས་ད་འདིའི་ཐོག་ལ་ད་ལྟ་USAID་བརྒྱུད་ནས་རོགས་རམ་ཤུགས་ཆེན་པོ་གནང་གི་ཡོད་རེད། ད་ལྟ་རོགས་རམ་ཡོང་ས་རོགས་རམ་འདི་ལེན་ས་དེ་ཚོ་ཚང་མ་ང་ཚོ་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩས་ལེན་བསྡད་ཀྱི་ཡོད་རེད། ཨ་རི་དངུལ་ཁང་གི་ལས་གཞི་འདི་ད་ཧོབ་ལམ་སང་ཅིག་གོམ་པ་གཅིག་ན་ཅིག་དེ་འདྲ་སྤོས་མ་ཐུབ་ཡག་གི་ལས་གཞི་ཡིན་ཙང་ནི། ང་ཚོའི་གི་ད་ཅིག་ཁྱད་ལས་པ་མང་པོ་ལམ་སྟོན་ཞུས་ནི་ལམ་སྟོན་ག་རེ་ཕེབས་པ་རེད་ཟེར་ན། དང་པོ་ཁྱེད་ཚོ་གི་སྐྱེད་ཆུང་གི་བུ་གཡར་གྱི་ལས་གཞི་འགོ་ཚུགས་ཐུབ་པ་ཡིན་ན་འདི་ཉམས་མྱོང་བསགས་ཀྱི་བསགས་ཀྱི་བསགས་ཀྱི་བྱས། དེ་ནས་ཨ་ནི་རྒྱ་གར་དངུལ་ཁང་ཆེན་པོ་ལ་ཡར་བཅར་ནས་ཨ་ནི་དངུལ་ཁང་རང་གི་ཆོག་མཆན་ཞུས་པ་ཡིན་ན་དེ་འདྲའི་ལམ་སྟོན་ད་འདུག་རིམ་པས་ཞིག་མར་ཕེབས་པ་རེད། འོ་ད་འདིའི་ལམ་སྟོན་འདུག་ཕེབས་པ་གཞིར་བཟུང་ང་ཚོའི་གི་ད་ད་ལྟ་འདས་པའི་ལོ་3་ནང་ལོགས་ལ་སྐྱེད་ཆུང་གི་བུ་གཡར་ལས་གཞི་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། རེད། དེའི་ནང་ད་ང་ཚོའི་གི་སུད་ཚོང་སྐྱོན་མཁན་དགུན་ཚོང་སྐྱོན་མཁན་དེ་ནང་བཞིན་རྟ་དྲེལ་གྱི་ཚོང་སྐྱོན་མཁན་ཡང་ཅིག་དེ་འདྲའི་ཊེག་སི་དེ་འདྲའི་ཡང་བཏང་མཁན་རེད་བ། ཨ་ནི་ཡང་ས་རག་གི་ཟུར་ལ་ཡང་ཚོང་ཙག་གི་ཙིག་མཁན་དེ་ཚོ་ཚང་མའི་གི་ད་ལྟ་ང་ཚོའི་གི་སྟངས་འཛིན་བྱེད་མཁན་དེ་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གནང་བསྡད་ཀྱི་ཡོད་རེད། ཡིན་ནའི་ད་ད་ལྟ་བཀའ་ཤག་དང་ལས་གཞི་དེ་གི་དམིགས་ཡུལ་དང་འཆར་གཞི་ག་རེ་རེད་ཟེར་ན། 16་ལ་ཡ་ད་ལྟ་སྐལ་རྡོར་ལགས་གསུངས་པ་ནང་བཞིན་ཞིབ་འཇུག་དེ་གནང་། 2017་ཞིབ་འཇུག་གནང་རྗེས་ཨ་ནི་དེ་ནས་ལས་གཞི་འདི་ལག་བསྟར་བྱས་རྗེས་2017་གྱི་སྤྱི་ཟླ་12་པའི་ཚེས། སྤྱི་ཟླ་11་པའི་ཚེས་23་ལ་ཡ་ཨ་ནི་དེབ་སྐྱེལ་ཀམ་པ་ནི་ཟེར་ཏེ་དེབ་སྐྱེལ་དང་པོ་བྱུང་བ་རེད། ཨ་ནི་2018་ཀྱི་སྤྱི་ཟླ་12་ཀྱི་ཚེས་13་ལ་ཡ་རྒྱ་གར་དངུལ་ཁང་ཆེན་མོའི་གི་བུན་གཏོང་ལས་གཞི་གཏོང་རྒྱུ་གི་ཨ་ནི་ཆོག་མཆན་དེ་རག་པ་རེད། འདི་དེ་འདྲས་བྱས་ནས་ད་ལྟ་ལས་གཞི་འདི་ལག་བསྟར་བྱས་དང་བྱེད་བཞིན་པ་རེད་ཟེར་ཞུ་བ་ཡིན། ལགས་སོ། ད་འདི་བུན་གཏོང་གི་ལས་གཞི་ཞིག་མིན་ནི་བུ་ལོན་གཏོང་ཡ་ད་མི་འདུག་བས། ད་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་པ་ལྟར་ན་མི་མང་པོ་ཞིག་ལ་བུ་ལོན་བཏང་བཞིན་པ་དང་དེ་འདྲ་གནས་ཚུལ་ཅིག་འདུག་ད་འདི་ད་ཅིག་སྐལ་རྡོར་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་ད་ཅིག་རྗེས་མ་དེ་ལ་དངུལ་ཁང་ཅིག་ཆགས་ཡ་གི་འཆར་གཞི་ཅིག་ཡིན་ཙང་ད་ལྟ་ག་འདྲ་ཞིག་ནས་འགྲོ་གི་ཡོད་ན། རེད། ད་ད་ལྟ་འདི་དངུལ་ཁང་ཚད་མཉམ་གྱི་རེད་ཟེར་ཡ་དེ་དངུལ་དེ་ལ་ཡ་བཅུག་ཆོག་གི་ཡོད་མ་རེད། ཨ་ནི་ཉིན་རེ་ཉིན་རེ་དངུལ་ཕར་ལེན་ཆོག་གི་ཡོད་མ་རེད་མ་གཏོགས་གཞན་འདི་ནང་ལ་ཡ་དཔལ་འབྱོར་གྱི་མ་རྩ་བཙུགས་ཡ་གི་རིམ་པ་འདི་དངུལ་ཁང་ནང་བཞིན་རེད། རེད། ད་ག་ནང་བཞིན་དངུལ་ཁང་གི་ཕྱག་ལས་གཙོ་བོ་ཅིག་ག་རེ་བྱས་སོང་དངུལ་འདི་ཡར་ཡོང་བྱས་རེད་བ། དངུལ་འདི་འཁོར་རྒྱུག་བྱས་བྱས་མར་བུ་ལོན་བཏང་ཡ་རེད་མི་ལ་རེད་བ། ཆེ་ཆུང་བྱས་ད་ག་ནང་བཞིན་འདི་བྱས་ནས་ང་ཚོ་འགྲོ་སྡོད་ཀྱི་ཡོད་རེད། ད་བུ་ལོན་དེ་ཡང་ད་ལྟ་གནས་སྐབས་རིང་ག་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་དམིགས་ཡུལ་དང་འཚམས་པའི་ཨ་ནི་ད་སུ་ར་ཚོང་པ། ད་2000་ལྷག་ཅིག་ལ་བཏང་ཚར་བ་རེད། རྟ་དྲེལ་བྱས་ཏེ་ངས་ལ་དྭགས་ལ་ཡ་100་ལྷག་ཅིག་བཏང་ཟིན་པ་རེད། ད་གླ་རྒྱུག་འཁོར་ལོ་གི་ཨ་ནི་མོ་ཊ་གཏོང་མཁན་70་ལྷག་ཅིག་ང་ཚོ་བཏང་ཟིན་པ་རེད། ཨ་ནི་དེ་ནས་ཡང་དབྱར་ཚོང་རྒྱག་མཁན་70་ལྷག་ཅིག་བྱས་བྱས་ད་དེ་འདྲས་ཅིག་གི་ཨ་ནི་གང་ལྟར་མི་3000་ལྷག་ཅིག་ལ་ཡང་ང་ཚོ་ད་ལྟ་བར་དུ་ལས་ཀ་བྱས་ཚར་བཞག་ཨ་ནི་དེ་ནས་རིམ་པས་ད་གལ་ཆེ་ཤོས་ཅིག་ད་གང་ལྟར་ དེ་ལ་ཡ་གལ་ཆེ་ཡ་ཅིག་ད་བུ་ལོན་ཆེན་པོ་རེད། འདི་ཁག་དེ་བུ་ལོན་ཆུང་བ་དེ་ཡིན། ཨ་ནི་བུ་ལོན་ཆེན་པོ་ཁག་དེ་ད་ད་ལྟ་བཏང་ཡ་འགོ་བཙུགས་ཚར་བ་ཡིན། ད་འདིའི་ཉམས་མྱོང་ཅིག་བསགས་ཐུབ་པ་ཡིན་ན། ཁྲོམ་རའི་ནང་ལོགས་ལ་ཡང་མ་རྩ་གཏོང་ཡ་ད་དེ་ཉམས་མྱོང་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དེ་འདྲས་ཆགས་པ་ཡིན་ན་རྗེས་མ་ང་ཚོ་དངུལ་ཁང་ཅིག་བཙུགས་ཡ་ལ་ཡ་དཀའ་ངལ་ཁྱོན་འཕྲད་ཀྱི་མ་རེད་བསམ་གྱི་འདུག་ལགས་སོ། ལགས་སོ། ད་འདི་འདྲ་གི་ཅིག་ལས་གཞི་རྒྱ་ཆེན་པོ་ཅིག་འགྲོ་དང་འགྲོ་བཞིན་པ་ཅིག་རེད། སྐལ་རྡོར་ལགས། ད་དཔེར་ན་ཅིག་ད་ཐེངས་ཁྱེད་རང་ཨ་རིའི་ནང་ད་ཕེབས་ནས་ཅིག་ད་མ་རྩ་འཛུགས་འཇོག་བྱེད་མཁན་མི་མང་པོ་ཞིག་ལ་སྐད་ཆ་བཤད་ཡོད་རེད། དེ་ནང་ན་ཡང་ཅིག་མ་རྩ་འཛུགས་ཡ་དེ་ཚད་བཀག་ཅིག་འདུག་བ། ཅིག་མང་ཉུང་གི་ཚད་བཀག་ཅིག་ད་ག་རེ་ཡིན་པ། རྒྱུ་མཚན་ག་རེ་ཡིན་ན། རེད། ད་འདི་ངས་འདི་ནང་ཕལ་ཆེར་དཀོན་མཆོག་ལགས་ཀྱིས་འདི་ནང་གསལ་བཤད་ཡག་པོ་གནང་ཐུབ་ཀྱི་རེད་བསམ་གྱི་འདུག་ད་ལྟ་འདི་རེད་ཤག་ད་ལྟ་ང་ཚོའི་གི་མི་མང་ལ་གདམ་ག་གཉིས་ཕུལ་བཞག་ཡོད་རེད་ལགས། མ་རྩ་ད་ལྟ་གཏན་འཇགས་མ་རྩ་ཟེར་ཡ་ཅིག་དང་ཨ་ནི་ཡང་དུས་ཚོད་ཀྱི་མ་རྩ་ཅིག་ཡོད་རེད། གཏན་འཇགས་མ་རྩ་འདི་ནང་ད་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་རང་གི་དངུལ་ཁང་རང་གི་ད་ཅིག་བདག་པོ་ཆགས་འགྲོ་གི་རེད་ལགས། འདི་ད་ད་ལྟ་ཚད་བཟོ་ཞིག་ང་ཚོའི་གི་ཨ་སྒོར་15000་བཞག་ཡོད་པ། འདི་ནང་བཞིན་ད་ཡང་ཁ་ཤས་ཀྱིས་སོ་སོ་ཡང་དངུལ་བཅུག་འདོད་ཡོད་པ་བྱས། ད་ཡང་དུས་ཚོད་རིང་པོ་བཞག་ཅིག་ཡང་དེ་འདྲའི་བཞག་མ་ཐུབ་པ་ཡིན་ན། འདི་ལ་ཡང་ང་ཚོའི་གི་ད་ལྟ་ག་རེ་ཕུལ་ཡོད་ཞུས་པ་ཡིན་ན། ལོ་5་རིང་ལ་བཞག་ཡ་བྱས། ཨ་ནི་ཉུང་མཐའ་ལ་ཨ་སྒོར་25000་ཅིག་རེད། ད་འདི་རེད་ཤག་ང་ཚོའི་གི་ད་ལྟ་ད་དངུལ་ཁང་གི་ད་རྩིས་ལོ་འདི་ད་ལོ་སྤྱི་ཟླ་10་པའི་གི་ཚེས་30་ཉིན་མོ་འདི་ཨ་ནི་ཡང་ཁོ་རང་སྒོ་ཅིག་བརྒྱབ་འགྲོ་གི་རེད། ད་དུས་ཚོད་འདིའི་ནང་ལོགས་ལ་ང་ཚོའི་གི་ད་ལྟ་རྒྱ་གར་དངུལ་ཁང་ཆེན་པོ་རང་གི་ད་འདི་ཁོང་ཚོའི་གི་སྒྲིག་གཞི་རང་རེད་ཤག་ང་ཚོ་ལ་ད་ཅིག་མ་རྩ་བཙུགས་མཁན་འདི་200་མ་གཞི་བཞག་ཆོག་གི་མི་འདུག་ད་འདི་ནང་ང་ཚོའི་གི་ད་ཐབས་ཤེས་འདི་ད་ལོའི་ད་ད་ལྟ་ནས་བྱས་ནས་ད་སྤྱི་ཟླ་10་པ་བར་དུ་རེད་བ། རེད། མི་200་གང་མང་མང་ཞིག་ང་ཚོའི་གི་རུག་རུག་བྱེད་ཐུབ་ཡ་བྱས། རེད། ཨ་ནི་རབ་ཏུ་བྱུང་ན་མི་200་འདི་ད་ཅིག་མ་རྩ་ཏིས་ཆེ་ཆེ་བཙུགས་མཁན་ཅིག་དེ་འདྲའི་ཅིག་ང་ཚོས་ད་དུ་དམིགས་ཡུལ་སེམས་ནས་ད་ད་རེས་ང་ཚོ་སྐོར་སྐྱོད་ཀྱི་ད་དམིགས་ཡུལ་གཙོ་བོ་དེ་དེ་ཡིན། ལགས་སོ། དཀོན་མཆོག་ལགས་ཁ་སྣོན་སྣོན་པ་ཅིག་རེད། ད་ད་ག་རེད། ད་འདི་མ་མཐའ་ཉུང་མཐའ་གི་རེད་ད། རེད། ད་15000་ཟེར་མཁན་ཉུང་མཐའ་རེད། ཨ་ནི་མཐོ་མཐའ་ལ་ཁྱད་པར་ཡོད་མ་རེད། མཐོ་མཐའ་ལ་གང་གང་ཆེ་ཆེ། ཨ་ནི་འདི་ནང་ལ་ཡ་25000་བཙུགས་མཁན་བྱུང་སོང་ལ། གཏན་འཇགས་མ་རྩ་ནང་ལ། ཨ་ནི་30000་བཙུགས་མཁན་ལས་བྱུང་སོང་། ད་ད་ལྟ་ང་ཚོ་ཅིག་བྱས་ན་50000་དང་འབུམ་བཙུགས་མཁན་ཡོང་གི་རེད་བསམ་གི། བྱས་ཙང་དེ་མ་མཐའ་དེ་རེད་ཞུ་ཡ། རེད། ད་འདི་གི་མ་མཐའ་དང་ཚད་བཀག་ཅིག་ཏོག་ཙམ་བཞག་དགོས་ཡ་དེ་ད་ལྟ་རྒྱུ་མཚན་ད་ག་རེད། ད་ལོ་ང་ཚོ་མི་200་རེད། 150་ཙམ་གྱི་མི་ཤུགས་ལེན་ཡ་གི་ཡོད་མ་རེད། དེ་ཡང་2019་གི་སྤྱི་ཟླ་10་པའི་ནང་ལོགས་ལ་ཡ་ཚར་དགོས་པ་རེད། བཟོ་དུས་འདི་ན་མ་རྩ་གང་མང་མང་ཅིག་ཡོང་ཡ་གི་འབད་བརྩོན་ཡོད་དུས། ཨ་ནི་ཡང་1000་2000་ལ་སོགས་པའི་5000་ལ་སོགས་པའི་དེ་འདྲ་བླུག་གི་ཡིན་ཟེར་མཁན་མང་པོ་ཞེ་དྲག་འདུག་རེད། དེ་ད་རེས་གོ་སྐབས་ཕུལ་ཐུབ་མ་སོང་། རིམ། ད་སྐལ་རྡོར་ལགས། ད་ཐེངས་རྣམ་པ་གཉིས་ཕྱོགས་བསྐྱོད་ཕེབས་དུས་ད་སྐབས་འདི་ལ་ཅིག་གཙོ་བོ་བོད་པ་ཚོ་རེད་འདུག་བ། ད་ཕྱི་རྒྱལ་གྱི་རྒྱབ་སྐྱོར་བ་དེ་ཚོ་མང་པོ་ཞིག་འདི་ཕྱོགས་ནས་སྐད་ཆ་བཤད་ཀྱི་མི་འདུག་དེ་གི་རྒྱུ་མཚན་ད་ག་རེ་ཡིན་ན། ད་དེ་འདི་རེད་བ་ལགས། ང་ཚོ་བོད་པའི་གི་ད་ཅིག་རྒྱལ་རབས་ནང་དུ་གཟིགས་པ་ཡིན་ན་ད་བར་དུ་བོད་པ་རང་གི་དངུལ་ཁང་དེ་འདྲས་ཅིག་ང་ཚོ་ད་ལྟ་བཙུགས་ཐུབ་པ་དེ་འདྲས་མཁན་བྱུང་ཡོད་བྱུང་མེད་པ་འདྲ། ད་ད་རེས་དངོས་གནས་བཀའ་ཤག་རིམ་པས་ཀྱི་བཀའ་ཤག་མང་པོ་ཅིག་འདིའི་ཐོག་ལ་ཐུགས་འགན་བཞེས་ནས་རེད་བ། དེ་འདྲས་ཅིག་ད་རེ་བ་བསྐྱོན་ནས་ང་ཚོ་དེ་འདྲས་རྩ་བཙུགས་ཐུབ་ཡ་གི་ད་ཉེ་འགྲམ་སླེབས་བསྡད་པ་རེད་ཞུ་ཡ་ཡིན། ད་ཧ་ལམ་དངུལ་ཁང་གི་དེ་འདྲའི་སྒྲིག་འཛུགས་བཙུགས་ཐུབ་ཡ་ང་ཚོ་ངས་མི་མང་ལ་ཞུས་བསྡད་ཡོད། ང་ཚོ་ཅིག་ཧ་ལམ་75%་ལས་ཀ་འདི་ད་ཕལ་ཆེར་ཚར་ཡོད་རེད། ལས་ཀ་ཆེ་གཅིག་གཉིས་ལྷག་ཡོད་རེད། དེ་ཡིན་ནའི་ལས་ཀ་མང་པོ་ཚར་ཡོད་རེད། ད་ད་ལྟ་དངུལ་ཁང་འདི་ང་ཚོ་བོད་པའི་དངུལ་ཁང་ཅིག་ཆགས་དགོས་ཡོད་ན། འདིའི་ནང་ལ་བོད་མི་སྒྲིག་འཛུགས་གཅིག་པོ་མེད་པ་བྱས། བོད་པ་གང་མང་མང་གིས་འདི་ནང་ལ་མཉམ་ཞུགས་གནང་དགོས་རེད་བསམ་གྱི་འདུག་མ་རྩ་བཙུགས་གནང་དགོས་རེད་བསམ་གྱི་འདུག་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ཕྱི་ལོགས་ལ་ཕྱིན་པ་ཡིན་ན་མ་རྩ་རག་ས་རེད། ད་གིན་རང་འགྲོ་དཀོན་མཆོག་ལགས་ང་གཉིས་དེ་ད་ལྟ་ཨ་རིའི་གཞུང་གི་ཨོ་པེག་ཟེར་ཚོགས་པ་ཅིག་ཡོད་རེད་ད། ད་མ་རྩ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། རེད། ཚེ་རྒྱལ་ཁབ་ཁག་40་50་ནང་ཁོང་ཚོ་ཚོང་གི་ད་ལས་གཞི་དཔེ་རྒྱ་ཆེན་པོ་ཡོད་རེད། ཁོང་ཚོ་གཡར་གྱི་ཡིན་གསུང་གི་འདུག་དེ་ནང་བཞིན་རྒྱ་གར་ནང་ལོགས་ལ་ཡང་དེ་འདྲའི་མ་རྩ་དེ་འདྲའི་ལེན་པ་ཡིན་ན་བེང་དང་དངུལ་ཁང་དང་རྒྱ་གར་དངུལ་ཁང་དང་སྒེར་དང་ཚོགས་པ་དེ་འདྲའི་ཕལ་ཆེར་གཡར་ས་རེད། ཡིན་ནའི་ད་ང་ཚོ་ཁོང་ཚོ་ཙམ་མ་འགྲོ་སྔོན་ལ་རེད་བ། དང་པོ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དཔལ་འབྱོར་གྱི་ད་འདུ་འགོད་འདི་ལས་གཞི་འདི་གང་མང་མང་ཅིག་རུབ་རུབ་བྱེད་ཐུབ་པ་ཡིན་ན། མ་རྩ་གང་མང་མང་ཅིག་ལེན་ཐུབ་པ་ཡིན་ན། དངོས་གནས་དངུལ་ཁང་འདི་བོད་པའི་དངུལ་ཁང་ཆགས་ཀྱི་རེད། ད་འདི་ང་ཚོའི་གི་འགྲེལ་བཤད་འདི་མི་མང་ལ་ཞུ་བསྡད་ཀྱི་ཡོད། ད་རེས་ང་ཚོའི་གི་ད་ད་ལྟའི་གི་ད་ད་ལྟ་ང་ཚོ་ཨ་སྒོར་ས་ཡ་15་ཞིག་ང་ཚོ་ད་བསྡུ་དགོས་རེད་ལ། ད་ལྟ་དངུལ་ཁང་གི་ད་ཅིག་ཆོག་མཆན་རག་ཡ་ཆེད་དུ། ད་ས་ཡ་15་ནང་ནས་སྔོན་འགྲོ་ལ་51%་དེ་ང་ཚོ་བོད་མི་སྒྲིག་འཛུགས་རང་གི་མ་རྩ་ཆགས་འགྲོ་གི་རེད། ཆགས་ཡ་རེད་ད། རེད། ད་49%་ཅིག་ཡོད་རེད་བ། དེ་ང་ཚོས་ད་མི་མང་ཁྱེད་རང་ཚོ་ལ་ཕུལ་ཡོད། ཕུལ་ཡ་རེད་ད། ཕུལ་ཡོད། གོ་སྐབས་ཡོད། སྒེའུ་ཁུང་ཆུང་ཆུང་ཅིག་ཡོད་རེད་ད། དུས་ཚོད་ཅིག་དེའི་ནང་ལོགས་ལ་ད་གང་མང་མང་ཅིག་རྣམ་པ་ཚོ་དེ་ནང་ལ་མཉམ་ཞུགས་གནང་རོགས་གནང་། དེ་གནང་བ་ཡིན་ན་ཨ་ནི་ས་ཡ་15་དེ་བདག་པོ་དེ་གང་མང་མང་བོད་པ་ཆགས་པ་ཡིན་ན་དངུལ་ཁང་དེ་བོད་པ་ཆགས་འགྲོ་གི་རེད། ད་དེ་འགྲེལ་བཤད་དེ་འགྲོ་གི་འདུག་མི་མང་མང་པོ་ཅིག་གི་སེམས་ནང་དུ་ད་དེ་དངོས་གནས་རེད་ཤག་ཟེར་དེ་འདྲའི་ཚོར་བ་ཤུགས་ཆེན་པོ་ད་རེས་ང་ཚོ་སླེབས་སོང་། འདི་ཡིན་ཙང་ད་རེས་ད་ས་ཡ་གཅིག་འདུག་ད་རེས་ཁས་ལེན་འདུག་མང་པོ་ཅིག་གནང་བ་རེད། འདི་ནང་བཞིན་ད་གིན་ཞུས་པ་ནང་བཞིན་ང་ཚོ་ཕར་ཕྱིན་ཚར་བ་ཡིན་མིན་ནས་ཧ་ལམ་འབུམ་བཞི་ལྔ་ད་ལྟ་ཡང་བསྐྱར་འདུག་སླེབས་ཀྱི་རེ་བ་འདུག་ཞུ་ཡ་ཡིན། ལགས་སོ། ཌོག་ཊར་དཀོན་མཆོག་ལགས། འདི་དངུལ་ཁང་ལབ་ན་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་དངུལ་ཁང་ལྟ་བུ་ཅིག་ཏུ་བསྒྱུར་དགོས་ཡ་དེ་ཅིག་གལ་ཆེ་ལ་ག་ཚོད་ཅིག་ཆགས་ཀྱི་འདུག་དེ་ག་རེ་བྱས་ནས་གནད་འགག་ཅིག་ཆགས་ཀྱི་ཡོད། ད་འདི་གནད་འགག་འདི་ཕྱོགས་གཉིས་ཐོག་ནས་འདུག་བལྟས་པ་ཡིན་ན། མདོར་བསྡུས་རེ་བཤད་པ་ཡིན་ན་ཕྱོགས་གཉིས་ཐོག་གནད་འགག་ཆགས་ཀྱི་འདུག་ཞུ་ཡ་ཡིན། དུས་རབས་21ལ་ཡ་ང་ཚོ་མི་རིགས་གཅིག་ཡིན། རྒྱལ་ཁབ་གཅིག་ཡིན་ཟེར་ཏེ། ཨ་ནི་ལྷག་པར་དུ་བོད་ཀྱི་དཔལ་ཡོན་ཟེར་མཁན་འདི་རྒྱལ་སྤྱིའི་ནང་ལོགས་ལ་ཡ་ད་ཡོངས་གྲགས་ཅིག་ཚད་ལྡན་པ་དེ་འདྲས་ཅིག་ཡོང་བ་སོང་ཙང་། དེ་འདྲས་བྱེད་མཁན་གྱི་མི་རིགས་གཅིག་ལ་དུས་རབས་21གི་ནང་སླེབས་ཉེ་བ་ལ་དཔལ་འབྱོར་གྱི་རྒྱབ་རྟེན་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡང་དཔལ་འབྱོར་རྒྱུ་དངོས་གཅིག་པུ་མ་རེད། ཨ་ནི་དཔལ་འབྱོར་ཟེར་དུས་ག་རེ་ཟེར་ན་འདི་ནང་གི་དཔལ་འབྱོར་གྱི་ཤེས་རིག་དེ་རེད། དཔལ་འབྱོར་གྱི་གནས་ཚུལ་དེ་རེད་ཟེར་བ། ད་ག་ནང་བཞིན་དཔལ་འབྱོར་གྱི་ཤེས་བྱ་དེ་རེད། འདི་མེད་པ་ཡིན་ན་དངུལ་མ་དགོས་དངུལ་ག་ཚོད་ཡོད་པ་ཡིན་ནའི་རེད་བ། ཨ་ནི་དངུལ་དེ་ལ་ཡ་བེད་སྤྱོད་མེད་པ་བྱས་ལས་ཡག་གི་དེ་ནི་ཉེན་ཁ་ཆགས་བསྡད་ཤག་འདིའི་གནས་སྟངས་འདི་ང་ཚོ་འདུག་ས་གནས་ས་ཐོག་ལ་བལྟས་པ་ཡིན་ན་གསལ་པོ་ཞེ་དྲག་འདུག་དེ་ཡིན་དུས་དངུལ་ཁང་བཙུགས་དགོས་ཡག་གི་འདུག་འཛམ་གླིང་ནང་བལྟས་པ་ཡིན་ན་དེ་འདྲ་རེ་ཅིག་ཡོད་རེད། རྒྱ་གར་ནང་ལ་དངུལ་ཁང་ཁ་ཤས་ཅིག་བཙུགས་པའི་སྐབས་ལ་ཡ་གཟིགས་པ་ཡིན་ན། རྒྱ་གར་དེ་དབྱིན་ཇིའི་འོག་ལ་ཡོད་རེད། དབྱིན་ཇིའི་འོག་ལ་ཡོད་དུས་ཆབ་སྲིད་དང་འཛིན་སྐྱོང་དང་ཐོག་ནས་རྩ་བ་ཉིད་ནས་དབྱིན་ཇི་ལ་ཡ་ཕར་རྒོལ་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ནའི་གི་དཔལ་འབྱོར་གྱི་ཐོག་ནས་ཕར་རྒོལ་བྱས་རྗེས་ཨ་ནི་རྒྱལ་གཅེས་པ་ཚོ་གིས་དངུལ་ཁང་དེ་འདྲ་བཙུགས་བཞག་དཔེར་ན་པན་ཇབ་ནེ་ཤ་ནལ་ཟེར་ཡ་དེ་རེད། རེད། ད་ག་ནང་བཞིན་ཇུའུ་མི་རིགས་ཀྱི་48རང་བཙན་རག་པ་རེད། ཨ་ནི་ཁོང་ཚོས་ག་རེ་གནང་ཤག་ཨ་རི་གི་དེ་ནས་ཇུའུ་མི་རིགས་ཚོ་རྒྱབ་སྐྱོར་བྱས་རྗེས་ད་ད་ལྟ་ཨི་ཟི་རལ་གྱི་རྒྱལ་ཁབ་ཆེན་པོ་དེ་ག་ཆགས་འདུག་ཡ་གི་རྒྱབ་རྟེན་དེ་དེ་འདྲ་ཆགས་བསྡད་ཤག་དེ་ཡིན་དུས། སྤྱིར་བཏང་བོད་ཀྱི་དུས་རབས་15 16 17གྱི་མི་རིགས་ཀྱི་འཛུགས་སྐྲུན་དེ་ད་ག་ནང་དུས་རབས་གཞིར་བཟུང་གནང་ཡོད་རེད། ཡིན་ནའི་ང་ཚོ་རྒྱལ་ཁབ་དང་དེང་དུས་ཀྱི་རྒྱལ་ཁབ་འཛུགས་སྐྲུན་ནང་ལོགས་ལ་དཔལ་འབྱོར་ཆ་ཤས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་དུས། འདི་གི་དངུལ་ཁང་འདི་གི་དམིགས་ཡུལ་བཙུགས་ཡ་ད་ག་རང་འདི་བྱས་འདུག་ཡིན། འདི་གི་མི་སྣ་གསོ་སྐྱོང་། འདི་གི་ཤེས་བྱ་ཡོན་ཏན། ཨ་ནི་དེ་ནས་བོད་པའི་སྤྱི་ཚོགས་ནང་ལ་ཡ་རྒྱུ་ནོར་ཡོད་པ་འདི་ཨ་ནི་ཏག་ཏག་བདག་པོ་རྒྱག་མཁན། དེ་ལ་ཡ་བེད་སྤྱོད་བཏང་ཐུབ་མཁན་རེད་བ། དེ་ཡོད་དུས་དེ་འདྲའི་ཅིག་གི་ཆེད་དུ་ད་ལྟ་སྒྲིག་འཛུགས་དེ་བཙུགས་བཞག་པ་ཡིན། རེད། ལགས་སོ། ད་ཌོག་ཊར་དཀོན་མཆོག་ལགས། ད་གོང་དུ་སྐལ་རྡོར་ལགས་ཀྱིས་གསུངས་སོང་། དེ་ད་དངུལ་ཁང་འདི་གི་མ་རྩ་ནང་གི་བརྒྱ་ཆ་49དེ་ད་བོད་པ་ཚོ་གོ་སྐབས་སྤྲད་ཀྱི་ཡོད་རེད་བ། ད་ངོ་མ་འདྲ་ན་ད་ང་རང་ཚོ་ཅིག་བོད་པ་སྐྱབས་བཅོལ་བ་ཡིན། བཙན་བྱོལ་བ་ཡིན་ལབ་ན་ཅིག་ཕར་ར་སོང་ནས་ཅིག་པེ་ཤ་སློང་ཡ་མ་གཏོགས་སོ་སོ་གི་ཅིག་རང་སྟོབས་རང་སྤེལ་བྱེད་ཡ་གི་དེ་གོ་རྟོགས་དེ་དེ་ཙམ་དམའ་མོ་ཡིན་ཙང་། ད་ཐེངས་འདི་འདྲ་ཞིག་འདི་སྐོར་ར་བརྒྱབ་ནས་ཡོང་ཚེ་ཅིག་བོད་པ་ཚང་མ་གི་གོ་རྟོགས་དེ་ཚད་ག་འདྲ་ཞིག་ལ་སླེབས་གི་འདུག་ཅིག་རེད། ད་འདི་ག་འདྲ་ཞིག་ཞུ་དགོས་རེད། གོ་རྟོགས་འདི་རྒྱ་གར་ནང་ལ་ཤུགས་ཆེན་པོ་ཞེ་དྲག་ཡོད་མ་རེད། འདུག་སེ་ངས་གསལ་པོ་ཞུས་པ་ཡིན་ན། རྒྱ་གར་ནང་ད་ལྟ་དཱལ་བག་ཟེར་མཁན་འདི་གིས་ག་རེ་ལབ་དགོས་རེད་ཟེར་ན། རྒྱ་གར་ནང་ཁྱེད་རང་ཚོ་ལོ་50ལྷག་ཕྱིན་ཤག་ཡིན་ནའི་བོད་པ་ཚོས་ཀྱི་དངུལ་ཡོད་པ་འདི་ཁྲོམ་རའི་ནང་ལ་འགྲོ་ཐུབ་ཀྱི་མི་འདུག་ཨ་ནི་དངུལ་འདི་གི་དངུལ་ཁང་ནང་ལ་གཅིག་པུ་བཞག་བྱས་རེད་བ། དུས་ཚོད་ཐུང་ཐུང་ཅིག་ནང་བཞག་ནས་རྩ་བ་ཉིད་ནས་འཁོར་རྒྱུག་བྱས་ནས་གྲུབ་འབྲས་དེ་རྩ་བ་ཉིད་ནས་ཡོང་གི་མི་འདུག་ཟེར་གསལ་པོ་ཞེ་པོ་རེད། ད་འདི་ནང་བཞིན་གྱི་ད་ལྟ་ངའི་དེ་ལ་ཡ་དུས་ཚོད་ཐུང་ཐུང་ཅིག་རེད། ངས་ཨ་རི་ནང་ལ་འདི་འདྲ་ཨ་རི་དང་ཁེ་ན་ཌ་སྐོར་ལ་འདི་འདྲ་གནང་གི་འདུག་ཞུ་ཐུབ་ཀྱི་མ་རེད་མ་གཏོགས། དེ་ལ་ཡ་ད་ག་ནང་བཞིན་ཅིག་མེད་འགྲོ་བསམ་མེད་རེད་བ། དངུལ་རྐྱང་ཉར་ཡ་ལ་སོགས་པ། ཨ་ནི་དངུལ་མང་པོ་ཞེ་པོ་ཅིག་སེ་བིང་སི་ཅེ་ཀིང་ཨེ་ཀའུན་ཊི་ཟེར་དེ་འདྲའི་ནང་ལ་གཅིག་པུ་བཞག་ནས་ཨ་ནི་ཁྲོམ་རའི་ནང་ལ་འགྲོ་ཐུབ་མཁན་ཞེ་དྲག་ཉུང་ཉུང་རེད། ཁྲོམ་རའི་གི་བླུག་གི་ཡོད་པས་ཁྲོམ་ར་ནང་ལ་ཡ་འཁོར་རྒྱུག་ག་རེ་བྱེད། ད་ཨ་རི་ལྟ་བུ་མཚོན་ཟེར་ན་འཛམ་གླིང་ནང་དངུལ་གྱི་འཁོར་རྒྱུག་བྱེད་ས་ཁྲོམ་ར་ཆེ་ཤོས་དེ་རེད། ད་དེ་ནང་ལ་ཡ་འགྲོ་གི་ཡོད་པས་སྐད་ཆ་དྲིས་པའི་སྐབས་ལ་ཡ་རྩ་བ་ཉིད་ནས་ད་བླུག་གི་མེད་པ་དང་། འདིའི་ཉམས་མྱོང་འདི་ག་ལ་ག་ཚ་མེད་པ་བཟོ་ཞིག་འདུག་བྱེད་དུས་འདི་ཡིན་དུས་ཤེས་བྱ་ཡོན་ཏན་འདི་མི་ལ་ཡ་འཇུག་དགོས་ཀྱི་རེད། ད་དངུལ་ཁང་འདི་ཡོད་ན་རྒྱུ་ལ་ཡ་བདག་པོ་རྒྱག་ཐུབ་ཀྱི་རེད། ཨ་ནི་འདི་ལ་ཡ་བེད་སྤྱོད་ཡོང་ཐུབ་རེད། ད་གལ་ཆེ་ཤོས་དེ་བེད་སྤྱོད་རེད་ཤག་ཟེར་དུས་བེད་སྤྱོད་དེ་ཡོད་དགོས་ཡ་དེ་ཡོད། ཨ་ནི་དངུལ་ཁང་ལྟ་བུ་སྒྲིག་འཛུགས་ཅིག་བྱུང་བ་ཡིན་ན། ང་ཚོ་དངུལ་ཆུང་ཆུང་སྤྱི་པ་ལ་ཡོད་པའི་དེ་ཐིགས་པ་བསགས་པའི་རྒྱ་མཚོ་ནང་བཞིན་རེད། རུག་རུག་བྱུང་བ་ཡིན་ན་འདི་གི་བེད་སྤྱོད་དེ་ཐོག་མ་བོད་མི་རིགས་ཀྱི་འཛུགས་སྐྲུན། སྤྱི་ཚོགས་ཀྱི་འཛུགས་སྐྲུན། ཚོང་པ་ཚོ་གི་ཡར་རྒྱས་འདིའི་ཆེད་དུ་བཏང་ཡ་ཡིན་དུས། དེའི་གི་ཕན་ཐོགས་དེ་ཡིན་གཅིག་མིན་གཅིག་ཤེས་བྱས་སོ་སོའི་དངུལ་དེ་ལས་ང་ཚོས་འདི་ན་ཞལ་འདེབས་གཅིག་པུ་དང་རེད་བ། འདི་ཞུ་གི་མེད། དངུལ་ཁང་འདི་གི་ཁེ་བཟང་འདི་རྒྱ་གར་གཞིར་བཟུང་ཨ་ནི་ཨ་རི་དང་ཁེ་ན་ཌ་ལས་ལྷག་ཙམ་ང་ཚོ་ཕུལ་གི་ཡོད། བརྒྱ་ཆ་3ཟེར་ཡ་དེ་རེད་བ། འདི་ཟེར་དུས་བརྒྱ་ཆ་3ཟེར་མཁན་འདི་ཁྲོམ་རའི་ནང་ལ་དངུལ་གྱི་དུས་རིང་གི་རེད་བ། ཁེ་ཕན་དེ་ལ་ཡ་2%་རེད་ཤག་བྱས་ཙང་འདི་འདྲའི་ཡོད་དུས་སོ་སོར་ཁེ་ཕན་ཡོད་པ་ཅིག་ཨ་ནི་ད་ག་ནང་བཞིན་སྤྱི་ཚོགས་ནང་ལ་ཡ་ཚོང་པ་དང་ཨ་ནི་ལྷག་པར་དུ་ད་བོད་མི་རིགས་ཕྱིས་སུ་ད་ངས་ཞུས་པ་ནང་བཞིན་ཆེ་ས་ནས་ཕྱི་ནང་གསང་གསུམ་ལ་ཡ་ཕན་ཐོགས་ཡོད་པའི་གི་གནས་སྟངས་ཅིག་ཆགས་ཡོད་ཞུ་གི་ཡོད། ལགས་སོ། ད་སྐལ་རྡོར་ལགས་ད་འདི་སྔོན་མ་ད་ཨ་རིའི་ནང་གི་ལོ་མང་པོ་ཞིག་ཡ་དང་དོན་གཅོད་བྱས་ནས་ཕྱོགས་མང་པོ་ལ་ཕེབས་ཡ་དང་འདི་འདྲ་ཉམས་མྱོང་ཆེན་པོ་ཡོད་ཙང་ཅིག་འདི་འདྲ་བྱས་ནས་ཅིག་བལྟས་ཡོང་བ་ཡིན་ན་ད་བོད་པ་ཅིག་རང་གི་ངོས་ནས་འདི་འདྲ་ཅིག་དཔལ་འབྱོར་འདུ་འགོད་བྱེད་ཡ་དང་རང་གི་ངོས་ནས་འདི་འདྲ་དངུལ་ཁང་ཆེན་པོ་ཅིག་ཚུགས་ཡ་འདི་གི་སྒང་ནས་ཅིག་མི་ཚང་མ་གི་གོ་རྟོགས་དེ་ཅིག་ཡར་སད་ནས་ཡོང་གི་ཡོད་ཡ་དེ་འདྲ་གི་རྣམ་པ་ཅིག་མཐོང་ཡོད་ན་མེད་ན་ཡང་སྐྱོན་ཆ་ག་རེ་ག་རེ་ཅིག་ཡོང་གི་འདུག་ད་ལྟ་ད་རེས་ང་ཚོ་འདུག་སྐོར་སྐྱོད་འདིའི་བརྒྱུད་ཀྱི་ཐོག་ནས་ཉམས་མྱོང་བསགས་པའི་ཐོག་ནས་ཞུས་པས་ན། གོ་རྟོགས་ག་ལ་གང་འཚམ་ཅིག་ཕལ་ཆེར་ཅིག་ཡོད་པའི་ཚོར་ཅིག་རྣམ་པ་ཞིག་འདུག་ཨ་ནི་འདི་ཡང་གཅིག་ད་འདི་རེད་ཤག་དགུང་ལོ་དེ་ཆུང་བ་དེ་ཚོ་དོ་སྣང་དང་འདི་ཐོག་ལ་ཡང་གསུང་ཡག་མང་ང་འདུག་རེད་བ་ལོ། ཨ་ནི་ང་ཚོ་ད་ཚོགས་འདུ་ད་རེས་གཙོ་བོ་ད་རེས་ང་ཚོའི་གི་ས་གནས་ལ་མར་བཅར་བའི་སྐབས་ལ། ཕ་གིའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་བརྒྱུད་ནས་ཚོགས་འདུ་ཆེ་ཅིག་སྐོང་ཡ་བྱས། དེ་ནང་བཞིན་ཡང་ང་ཚོ་ཟུར་ལ་ཡང་དུ་བ་ང་ཚོ་ཁ་ཤས་ཡང་དུ་བ་སྒེར་ནང་དེ་ནང་བཞིན་ཁ་ཤས་ང་ཚོ་དུ་བ་ཡང་མགྲོན་ཁང་དུ་བ་ལ་མི་10 15 20ཙམ་དེ་ང་ཚོ་དེ་འདྲའི་ཡང་འཛོམས་ཡ་ད་རེས་གོ་སྐབས་བྱུང་སོང་། རེད། ཚང་མས་ཀྱི་ལ་རེད་ད་རེས་ད་མང་ཆེ་གི་ད་ཅིག་ཁ་གཅིག་གྲགས་སོགས་ཅིག་རེད་ཤག་ད་ལས་བྱ་འདི་འདྲ་པོ་འདི་དཔེ་རེད་ཤག་ཟེར་བ་ཡག་པོ་འདུག་ཡིན་ནའི་ད་ཡང་སེམས་ནང་ལ་ཡང་འདི་ཐེ་ཚོམ་ཏོག་ཙམ་ཅིག་ཡོད་ས་རེད་ད། ད་ཅིག་འདི་བརྟན་པོ་ཡོད་ན་ག་འདྲ་ཡིན་ན་ཟེར་བ་ད་ངས་ཀྱི་འདི་ནང་ལ་མ་རྩ་ཅིག་བཞག་པ་ཡིན་ན་དེ་ལས་ཡང་ཉེན་ཁ་ག་རེ་ཡོད་ན་ཟེར་གི་དེ་འདྲ་རུ་ཀུན་ཆེན་ལགས་ཀྱིས་འདི་ཉན་དེ་གསུངས་ཟེར་བ་འདི་འདྲ་པོ་རེད་ཤག་དྲི་བ་མང་པོ་སླེབས། ཡིན་ནའི་ཡང་ད་ཅིག་སེམས་ཤུགས་འཕར་ཡ་ད་འདི་འདྲའི་ཐོག་ལ་ཡང་བཀའ་མོལ་མང་པོ་ཞིག་གནང་གི་འདུག་ཁ་ཤས་ཀྱིས་འདི་འདྲ་གསུང་གི་འདུག་ང་འདི་ནང་ད་ཡོང་དགོས་ཡ་འདི་ཅིག་ཁེ་བཟང་ཆེན་པོ་རག་གི་ཡོད་དེ་འདྲའི་ང་གི་རེ་བ་གང་ཡང་མེད། མ་རྩ་འདི་ད་ཅིག་སྲུང་སྐྱོབ་བྱེད་ཐུབ་པ་ཡིན་ན་འདི་ང་ལ་འགྲིག་གི་ཡོད། ད་མ་རྩ་འདི་བརྒྱུད་ནས་ཁེ་བཟང་འདི་ད་ཆེ་ས་སྤྱི་ཚོགས་ཅིག་ཕན་གྱི་ཡོད་ན་ཨ་ནི་ཡིན་ད་ཡིན། ཨ་ནི་ཁེ་བཟང་འདི་ཡིན་པས་ནས་བོད་མི་སྒྲིག་འཛུགས་རང་གི་ཉར་རོགས་གྱིས་ཟེར་བ་དེ་འདྲའི་ཡང་གསུང་མཁན་མང་པོ་བྱུང་སོང་། སོ་འདི་ཚང་མ་ལྟ་དུས་ག་ནས་ཕལ་ཆེར་ད་ད་རེས་མི་མང་ནས་ཏན་ཏན་ད་རེས་འདི་ཐོག་ལ་ཅིག་རྒྱབ་སྐྱོར་ཡག་པོ་ཅིག་རག་གི་ཡོད་པ་ཅིག་ང་ཚོ་འདི་ཚོར་བ་འདི་ཁྱེར་ནས་ཕར་ལོག་འགྲོ་གི་ཡོད། ལགས་སོ། ད་དཀོན་མཆོག་ལགས་ཀྱིས་གོང་ནས་གསུངས་སོང་འདི་ད་གངས་ལྗོངས་ད་དཔལ་འབྱོར་ཞབས་ཞུ་ཁང་འདི་གི་དམིགས་ཡུལ་གཙོ་བོ་འདི་བོད་མི་རིགས་འཛུགས་སྐྲུན་གྱི་ཆེད་དུ་ཡིན་ད་གསུངས་སོང་ང་། ད་འདི་ཅིག་བོད་ཕྱི་ནང་གཉིས་ཆ་ལ་དམིགས་ཡ་ཡོད་ཅིག་ན་བཙན་བྱོལ་བོད་མི་གཅིག་པོ་ལ་དམིགས་ཀྱི་ཡོད་ན་ཡང་མ་འོངས་པའི་འཆར་གཞི་ག་འདྲ་ཅིག་བསམ་བློ་འཁོར་གྱི་ཡོད་ན། རེད། ད་འདི་བོད་རིགས་ཡིན་ནོ་ཅོག་བོད་རིགས་ག་བ་ལ་ཡ་གང་ཤུགས་འདི་གི་མི་རིགས་ཟེར་དུས་འཛུགས་སྐྲུན་ད་ག་རང་རེད། ད་བོད་ནང་ལ་མཁྱེན་གྱི་རེད། འཛུགས་སྐྲུན་ལས་གཞི་མང་པོ་ཞེ་པོ་ཅིག་ཡོད་རེད། ད་རང་སྐྱོང་ལྗོངས་ཀྱི་དངུལ་ཁང་ཟེར་མཁན་རེད། དངུལ་ཁང་དེ་འདྲ་མང་པོ་འདུག་ཞིང་འབྲོག་དངུལ་ཁང་ཡོད་དེ་ཡོད་རེད། ཡིན་ནའི་འདི་ཚོའི་ནང་ལོགས་ནས་ད་ག་རེ་ག་ག་ཕན་གྱི་ཡོད་རེད། སོ་སོའི་དངུལ་སོ་སོའི་གི་འཛུགས་སྐྲུན་ཆེད་དུ་སོ་སོའི་དངུལ་བཏང་ཡག་གི་ནུས་པ་ཡོད་རེད་ཡོད་མ་རེད། རེད་བ། ཨ་ནི་འདི་ནས་སུའི་གི་དངུལ་བླུགས་བཞག་ཡོད་རེད། སུས་བེད་སྤྱོད་བཏང་གི་ཡོད་རེད་ཟེར། ད་འདི་ཚོ་གནས་ཚུལ་མང་པོ་ཞིག་རེད། འདི་ཟེར་དུས་འདི་བོད་མི་ཡོངས་ལ་ཡ། ད་ལོ་རྒྱུས་ནང་ལ་ཡ་ད་གསར་པ་ཅིག་ད་ལྟ་གསུངས་པ་ནང་བཞིན། ལས་གཞི་གསར་པ་ཅིག་ཆགས་ཡོང་དུས་ཆ་ཚང་ཕན་ཐོགས་རེད་ཞུ་གི་ཡིན། ད་འདི་ནང་ནས་འདི་འདྲའི་ང་ཚོ་ཐད་ཀར་གའི་ལབ་ཡ་ད་གའི་ཞུ་ཡ་ད་གའི་ཡོད་མ་རེད་དེ། ད་འདི་ན་ཕྱི་ནང་ག་བ་ག་ས་ནས་མ་རྩ་བཙུགས་ཆོག་གི་རེད། མ་རྩ་དེ་སྐོར་ར་ག་བ་ག་ས་བརྒྱབ་ཆོག་གི་རེད། རེད་བ། ད་འདིའི་གི་མ་རྩ་འདིའི་གི་འབྲས་བུ་འདྲ་པོ་ཅིག་གལ་སྲིད་ཁེ་བཟང་ཡག་པོ་བྱུང་བ་ཡིན་ན། ད་བོད་ཀྱི་རྩ་དོན་གྱི་ལས་གཞི། རང་དབང་བསྐྱར་གསོ་གི་ལས་གཞི། ཆབ་སྲིད་ཀྱི་ལས་གཞི་དེ་ཚོ་ཆེ་ས་དེ་ཚོ་ལ་ཡང་ང་ཚོ་དཔལ་འབྱོར་གྱི་རྒྱབ་རྟེན་ཡོད་མ་རེད། བྱས་ཙང་འདི་ཚོ་གི་མི་རིགས་འཛུགས་སྐྲུན་རིག་གཞུང་འཛུགས་སྐྲུན་རེད་བ། དཔེར་ན་དངུལ་ཁང་ཆེན་པོ་འདི་ཚོ་གིས་འཛམ་གླིང་ནང་ལོགས་ལ་ཡ་རིག་གཞུང་གི་ཐོག་ལ་ཕྱག་ལས་ཞེ་དྲག་གནང་གི་ཡོད་རེད། བྱས་ཙང་ང་ཚོ་དཔེར་ན་ཆ་བཞག་ཕྱག་ལས་མང་པོ་ཞེ་དྲག་གནང་ཡ་ཡོད་རེད། བོད་ཀྱི་དཔེར་ན་ཤུལ་བཞག་མི་རིགས་ངས་འདུག་ས་དུས་མི་རིགས་ཀྱི་ཤུལ་བཞག་པོ་ཏ་ལ་གཙོས་བྱས་དགོན་པ་གྲྭ་ཚང་གི་ཤུལ་བཞག་ཚང་མ་ཕྱི་རྒྱལ་སླེབས་ཚར། བྱས་ཙང་མི་སྒེར་གྱིས་ཉར་ཡོད་རེད། ཚོགས་པ་སྡེ་ཚོགས་ཀྱིས་ཉར་ཡོད་རེད། ང་དངུལ་ཁང་གི་དངུལ་ཡག་པོ་ཅིག་ཆགས་པ་ཡིན་ན་ངས་ཤུལ་བཞག་འདི་ཉི་མ་གཅིག་རུག་རུག་བཟོས་བྱས་རེད་བ། བོད་མི་རིགས་རང་ཚུར་འཁྱེར་ཡོང་བྱས། ཨ་ནི་ང་རང་ཚོ་རང་ཚུར་བདག་པོ་རྒྱག་ཡ་གི་འདི་འདྲས་ཀྱི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། འདི་སྒྱུ་རྩལ་གྱི་ཡིན་ན་རེད། རེད་བ། རིག་གཞུང་གི་ཡིན་ན་རེད། ཨ་ནི་ད་ག་ནང་བཞིན་ཆོས་ཕྱོགས་ཀྱི་ཡིན་ན་རེད། དེ་ཆ་ཚང་ཅིག་ཨ་ནི་དེ་འདྲས་ཀྱི་ཐོག་ལ་ཡ། ཆབ་སྲིད་མེད་པ་ཡིན་ནའི་རིག་གཞུང་ཐོག་རང་སྲུང་སྐྱོབ་ཁོ་རང་ལ་ཡ་ཞེ་པོ་ཅིག་ཕྱག་ལས་གནང་ཐུབ་ཡ་དེ། ད་དེ་དངུལ་ཁང་ཆེན་པོ་ཚོས་དེ་འདྲ་གནང་བསྡད་ཀྱི་འདུག་ལ། ཨ་ནི་མ་འོངས་པ་ང་ཚོ་དེ་དངུལ་ཁང་ཅིག་ཆགས་པ་ཡིན་ན། ཚང་མས་ཕྱར་གྲུ་མཉམ་འདེགས་བྱས་ནས་ཆགས་པ་ཡིན་ན། ཨ་ནི་ང་ཚོ་འདིའི་ལས་དོན་འདི་རྗེས་མ་ང་ཚོ་སྤེལ་ཆོག་གི་རེད་ཞུ་ཡ་ཡིན། ལགས་སོ། ད་དཀོན་མཆོག་ལགས་ད་སྔོན་མ་བོད་ཀྱི་ནང་ནས་ཡང་ཅིག་ཕྱག་ལས་གནང་ཡ་གི་ཉམས་མྱོང་ར་ཅིག་ཡོད་རེད། ཡང་དེ་འདྲ་གི་ཉམས་མྱོང་ཅིག་གི་སྒང་ནས་སོང་ཡ་ན་ད་ཅིག་གོང་དུ་སོང་ཡ་གི་ད་ཤུལ་བཞག་གི་རིག་གནས་དེ་ཚོ་ཚུར་བསྡུ་རུབ་བྱེད་ཡ་ད་མ་ཡིན་པ་ད་ཅིག་གཞན་དག་ད་ག་རེ་ག་རེ་སྒང་ནས་ ཅིག་རོགས་ཕན་ཡོང་གི་རེད་བསམ་གི། རེད། ད་ད་ལྟ་བོད་ཀྱི་དཔལ་འབྱོར་ངས་ད་ལྟ་ཞེ་པོ་ཅིག་ཤེས་ཀྱི་མི་འདུག་སྟེ། བོད་ཀྱི་དཔལ་འབྱོར་འདི་ཡས་གནད་འགག་ཅིག་སྒང་ལ་སླེབས་བསྡད་ཤག་ད་ལྟ་རྒྱུད་གཅིག་ལམ་གཅིག་གི་སྲིད་ཇུས་འདི། རྒྱུད་གཅིག་ལམ་གཅིག་སྲིད་ཇུས་འདི་རྒྱ་ནག་གིས་ཕྱེད་ཀ་ཞིག་ལམ་ལྷོང་ཕྱིན་པ་ཡིན་ན། བོད་འདི་ཨེ་ཤ་ཡ་གི་ནང་ལོགས་ནས་ད་འཁོར་རྒྱུག་བྱེད་ས་ལམ་ཁ། བོད་ཀྱི་ནུབ་ཕྱོགས་ཡིན་ནའི་རེད། རེད་བ། བོད་ཀྱི་ལྷོ་ཕྱོགས་ཡིན་ནའི་རེད། འགྲོ་ལམ་ཅིག་དཔེ་མི་སྲིད་གལ་ཆེན་པོ་ཞིག་འཁེལ་བསྡད་ཤག་སྔོན་མ་ཡིན་ན་དངུལ་ཁང་གཅིག་གཉིས་མི་ཤོར་མ་ད་དངུལ་ཁང་མང་པོ་ཆགས་བསྡད་རེད། བྱས་ཙང་ཅ་ལག་མང་པོ་ཞེ་པོ་ཅིག་རྒྱ་གར་དང་ལྷོ་ཕྱོགས་ངོས་ནས་དཔེར་ན་ད་ལྟ་བལ་ཡུལ་ཕྱོགས་ལ་ཡོང་བསྡད་ཀྱི་ཡོད་རེད། བལ་ཡུལ་ཕྱོགས་ལ་ཡ་ལྕགས་ལམ་བཟོ་བསྡད་ཀྱི་ཡོད་རེད། གནམ་གྲུ་ཐང་ཀ་བཟོ་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲའི་ཡོང་པ་རེད་ཅིག་ཡིན་ན། བོད་དེ་སྔོན་མ་ཡང་མཐོ་སྒང་གི་རེད་བ། ས་ཆ་འགྲིམ་འགྲུལ་མེད་པའི་ས་ཆ་སྐྱོ་ས་བྱས། གལ་སྲིད་རྒྱུད་གཅིག་ལམ་གཅིག་སྲིད་ཇུས་དེ་ག་ལ་ག་ཙམ་ཞིག་མར་ཕྱིན་པ་ཡིན་ན། བོད་འདི་ཨ་ནི་ཨེ་ཤ་ཡ་འདི་ནང་ལོགས་ལ་དཀྱིལ་ཆགས་ཡོང་དུས་ད་འདི་ནང་ལ་ག་རེ་བྱེད་དགོས་རེད། འདིའི་གི་གནས་སྐབས་དཔལ་འབྱོར་གྱི་གནས་སྐབས་དེ་ག་ལས་ང་ཚོ་སྔོན་མ་དང་དཔལ་འབྱོར་མ་འདྲ་བ་ཅིག་གོ་སྐབས་གསར་པ་ཅིག་ཡོང་དགོས་རེད། བྱས་ཙང་གོ་སྐབས་གསར་པ་དེ་ཡོང་པའི་སྐབས་ལ་ཡང་ཨ་ནི་ད་གལ་ཆེ་ཤོས་ཅིག་ད་ལྟ་ཤེས་བྱ་ཚོང་འབྲེལ་གྱི་ལས་དོན་སྤེལ་ཕྱོགས་ཐོག་ལ་ད་ང་ཚོས་ཉམས་མྱོང་བསགས་པ་ཡིན་ན། དངུལ་ཁང་འདི་གི་རྒྱ་གར་གཞུང་གི་དངུལ་ཁང་དང་ཐད་ཀར་འབྲེལ་བ་ཡོད། རྒྱ་གར་གཞུང་གི་དངུལ་ཁང་ཆེན་མོ་འདི་རྒྱལ་སྤྱིའི་དངུལ་ཁང་དང་ཐད་ཀར་འབྲེལ་བ་ཡོད་རེད། རྒྱ་ནག་དངུལ་ཁང་དང་ཐད་ཀར་འབྲེལ་བ་ཡོད་རེད། དངུལ་ཕར་རྒྱུག་བྱེད་ས་གི་ཐད་ཀར་འབྲེལ་བ་ཡོད་དུས་ཙམ་པ་དེ་འདྲས་ཅིག་གི་ཐོག་ནས་ཤེས་བྱ་ཡོན་ཏན་གྱི་ཐོག་ནས་ང་ཚོ་མ་འོངས་བོད་ལ་ཡ། ད་གལ་སྲིད་གཞིས་བྱེས་མཉམ་འཛོམས་བྱུང་མེད་ན་ཡིན་དེ་ཡིན། ཨ་ནི་མེད་པ་རེད་ཅིག་ཡིན་ནའི་ང་ཚོ་གི་གནས་ཚུལ་མང་པོ་ཞེ་པོ་ཅིག་ཕར་སྤྲོད་ཚུར་ལེན་ཨ་ནི་ཕན་ཐོགས་བྱེད་ཡ་གོ་སྐབས་རག་གི་རེད་བསམ་གི་ཡོད། ལགས་སོ། ལགས་སོ། ད་སྐལ་རྡོར་ལགས། ད་ད་ཐེངས་ཟླ་བ་གཅིག་དང་ཕྱེད་ཀ་འདྲ་བོ་ཞིག་གི་རིང་རྣམ་པ་གཉིས་ད་ཕྱོགས་ཕེབས་མང་པོ་གནང་ནས་ད་མ་རྩ་གི་ཆ་ནས་ས་ཡ་གཅིག་དང་ཕྱེད་ཀ་ཅིག་ཙམ་ར་ད་ཕལ་ཆེར་རག་གི་ཡོད་ཡ་གི་དེ་འདྲ་གི་བཟོ་ལྟ་ཅིག་འདུག་ད་རྣམ་པ་གཉིས་ད་ད་ཐེངས་ཨ་མི་རི་ཀ་ནང་ད་བདུན་ཕྲག་མཐའ་མ་དེ་རེད་བ། ད་ཕྱིར་ར་ཕེབས་ཀྱི་ཡོད་ཙང་ད་ཕྱིར་ར་རྡ་རམ་ས་ལ་ལ་ཕེབས་ན་ཅིག་ལས་ཀ་ད་གོ་རིམ་གཉིས་པ་དེ་ག་རེ་ག་རེ་ཅིག་ལགས་རེད། ད་འདི་འདི་རེད་ཤག་པད་མ་ལགས། ང་ཚོ་སྤྱིར་བཏང་ད་རེས་འདི་ཨ་རིའི་ནང་ལ་ད་ཅིག་དུས་ཚོད་མང་པོ་ཞིག་བཏང་པ་ཡིན། ད་ཡིན་ནའི་ད་བྱང་ཨ་རི་དཔེ་ཆེན་པོ་ཞེ་པོ་ཞིག་རེད་བ། ང་ཚོ་བོད་པ་ཡོད་ས་ས་ཆ་ས་35་ནང་བོད་པ་འདུག་བཞུགས་ཡོད་རེད། ཚང་མ་ང་ཚོ་མཉམ་ཐུག་ཡ་ཁོ་རང་ཡོད་མ་རེད། དེ་ཡིན་ཙང་ད་ལྟ་དེ་ང་ཚོ་ད་ང་ཚོ་སྐུ་ཚབ་དོན་གཅོད་ལས་ཁུངས་དེ་ཡོད་རེད། ང་ཚོ་ཕྱིན་ཚར་བ་ཡིན་པས་ནས་ཁ་སང་ང་ཚོ་སྐུ་ངོ་དོན་གཅོད་དང་ལས་བྱེད་མཉམ་དུ་ང་ཚོ་བཀའ་མོལ་བྱུང་སོང་། ང་ཚོ་ཕྱིན་ཚར་བའི་གཞུག་ལ་ཡ་ཁོང་ཚོས་ཀྱི་ད་སྐུ་ངོ་དོན་གཅོད་ཕེབས་ཀྱི་ཡོད་ནས་དེ་ནས་གཞན་ཡང་དེ་བ་ལས་བྱེད་ཚོ་ཕེབས་ཀྱི་ཡོད་ནས་ངེས་པར་དུ་ད་དེ་དངུལ་ཁང་གི་དེ་ལས་གཞི་དེ་སྐོར་ལ་ནི་མི་མང་ལ་ཡང་གོ་རྟོགས་སྤེལ་ཡ་དང་གསལ་བཤད་གནང་རོགས་གནང་། ཨ་ནི་སྐུ་ངོ་རྣམ་པ་ཚོ་ཕྱོགས་ནས་དེ་གནང་གི་ཡིན་གསུངས་སོང་རེད་བ། དེ་ནས་ད་ཀུན་མཁྱེན་ལགས་ང་གཉིས་ཕར་ཕྱིན་ནས་ང་ཚོའི་གི་ད་ད་ལྟ་འཆར་གཞི་དེའི་གཞུག་ལ་དེ་ཡིན། ད་ལྟ་ཡོ་རོབ་དུ་བ་ལ་ཅིག་འགྲོ་ཡས་ང་ཚོ་ད་ལྟ་དུ་རིམ་པའི་འཆར་གཞི་ཞིག་བཏིང་བསྡད་ཡོད། ད་ཡོ་རོབ་ནང་ལ་ང་ཚོ་ད་གྲངས་ཀ་དེ་ཆ་ཚང་ཅིག་གསལ་པོ་བྱུང་ཡོད་མི་འདུག་ཡིན་ནའི་ད་སྟོང་ཕྲག་15་20་དེ་ཡོད་ས་རེད་ལགས། རེད། ད་དེ་ལའང་ཕ་གིར་ད་སུད་སི་དང་འཇར་མ་ནི་དང་ཧྥ་རན་སི་དང་སྦེལ་ཇམ་ད་མང་པོ་ཞིག་ང་ཚོ་བོད་པ་ཕ་གིར་ད་ཞིག་ཕ་གིར་ཆགས་བསྡད་ཡོད་རེད་བ་ནོ། ཕ་གིར་ང་ཚོ་ད་ད་ལྟ་འདི་ནང་བཞིན་དེ་བྱང་ཨ་རི་ལ་ང་ཚོ་སྐོར་སྐྱོད་བཅར་བ་ནང་བཞིན་ཕ་གིར་འགྲོ་ཡས་ང་ཚོ་ད་ལྟ་འདུག་འཆར་གཞི་ཞིག་བཏིང་གི་ཡོད། དེ་ནང་བཞིན་ང་ཚོ་འདི་ཚར་བ་ད་ད་འདི་ཟླ་བ་10་པའི་ནང་ཁུལ་ང་ཚོ་ཅིག་འཁོར་ཐུབ་ཀྱི་ཡིན་མིན་གང་ཡིན་ཟེར་ན་ཡང་རྒྱ་གར་ནང་ལོགས་དང་བལ་ཡུལ་ནང་ལོགས་ལ་ང་ཚོ་ཡང་ཅིག་གང་མང་མང་ཅིག་འགྲོ་ཐུབ་ཡས་ཀྱི་ད་ལྟ་འདུག་རིམ་པས་ཅིག་མ་འདུག་འཆར་གཞི་བཏིང་བསྡད་ཀྱི་ཡོད། ལགས་སོ། ད་དཀོན་མཆོག་ལགས་འདི་ད་ཁྱོད་རང་ཆེད་ལས་སྒང་ནས་དཔལ་འབྱོར་རིག་པ་བ་རེད། ད་འདི་འདྲ་གི་དངུལ་ཁང་ཅིག་ཚད་དང་ལྡན་པ་ཅིག་ཆགས་ཡ་ལ་ཅིག་མ་རྩ་གི་ཆ་ནས་ད་དཔལ་འབྱོར་འདི་དགོས་ཀྱི་ན་ཚད་ག་འདྲ་ཞིག་ལ་སླེབས་དགོས་ཀྱི་རེད་བསམ་གི་འདུག་ད་ལྟ་སླེབས་ཡ་ལ་ཁྱོད་སེམས་ཁྲལ་ག་རེ་ཡོད་ན། རེད། ད་མ་རྩ་ལ་ཡ་ཁག་གཉིས་ཡོད་རེད། གཅིག་མ་རྩ་རང་རེད། ད་ང་ཚོ་ཟེར་ཡ་དེ། མ་རྩ་རང་རེད། རྩ་བའི་མ་རྩ་ཟེར་ཡ་དེ། ཨིན་ཇི་ནང་ལ་ཡ་ཨེ་ཀུ་ཊི་ཟེར་ཡ་དེ་རེད། མ་རྩ་གཅིག་དེ་བུ་ལོན་གྱི་མ་རྩ་ཟེར་ཡ་དེ་རེད། གཉིས་རེད། བྱས་ཙང་དངུལ་ཁང་གི་དཔལ་འབྱོར་གྱི་སྡེ་ཚན་ག་འདྲས་ཅིག་ཡིན་ན་ཡང་མེད་ན་མ་རྩ་རྩ་བའི་མ་རྩ་ཞིག་དགོས་ཀྱི་ཡོད་རེད། ཡང་མེད་ན་བུན་གཡར་གྱི་མ་རྩ་ཞིག་དགོས་ཀྱི་ཡོད་རེད། བྱས་ཙང་མ་རྩ་འདི་ལྡང་ངེས་ཆེན་པོ་ཞིག་དགོས་ཀྱི་འདུག་རྩ་བའི་མ་རྩ་འདི་ས་ཡ་15་16་ཅིག་ཨ་རིའི་ས་ཡ་15་16་ཅིག་དགོས་ཀྱི་ཡོད་རེད། ཨ་ནི་བུན་གཡར་གྱི་མ་རྩ་འདི་ལྡབ་ལྔ་ཙམ་ཅིག་འདི་གི་ལྡབ་ལྔ་ཙམ་ཅིག་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་ལས་ལྡབ་ལྔ་ཙམ་ཡོད་པའི་གི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཕྱག་ལས་ཤིག་གནང་ཐུབ་པ་ཡིན་ན། ཨ་ནི་དངུལ་ཁང་ཆགས་ཡག་གི་འཆར་གཞི་ག་རེ་ཟེར་དགོས་རེད། ཆ་རྐྱེན་གལ་ཆེ་ཤོས་ཤིག་འགྲུབ་ཡོད་རེད། ད་ཞུ་ཡ་མ་དགོས་བྱས། འདི་མ་རྩ་ཙམ་མ་རེད། འདི་སྤྱི་ཚོགས་ནང་ལ་ཡོད་པའི་སྤྱི་ཚོགས་ལ་ག་ཚོད་ཕན་གྱི་ཡོད་རེད། རེད་བ། རྒྱ་གར་ཡིན་པ་ཡིན་ནའི་རྒྱ་གར་གྱི་སྤྱི་ཚོགས་འདི་ཆེན་པོ་ཞེ་པོ་ཅིག་རེད། ཆེན་པོ་ཡོད་དུས་ང་ཚོ་ལ་ཡ་ག་རེ་གསུང་གི་ཡོད་རེད་ཟེར་ན། འདི་ཁྱེད་རང་ཚོ་སྤྱི་ཚོགས་གཅིག་པུ་མ་རེད། འདི་གཡས་གཡོན་གྱི་རྒྱ་གར་སྤྱི་ཚོགས་ཡོད་ས་ཆ་ཚང་ཕན་དགོས་ཀྱི་རེད་ཟེར་དེ་འདྲ་གསུང་གི་ཡོད་རེད། བྱས་ཙང་བོད་མི་གི་འདུས་སྡོད་ཀྱི་ས་ཆ་འདི་རྒྱ་གར་ལྟ་བུ་ཆ་ནས་ས་ཆ་35་36། རྒྱ་བལ་འབྲུག་གསུམ་བྱས་ས་ཆ་45་ཙམ་ཡོད་རེད། བྱས་ཙང་ས་ཆ་45་གི་ཡོད་པའི་གནས་སྐབས་ཀྱི་འདི་གཡས་གཡོན་གྱི་ཨ་ནི་རྒྱ་གར་གྱི་ཡུལ་མི་ལ་ཡང་ང་ཚོས་ཕན་ཐོགས་དགོས་ཡོད། དེ་འདྲས་ཀྱི་ཕན་ཐོགས་ཀྱི་ཡོད་པ། མ་རྩ་འདེང་མཁན་ཤེས་པ་ཡོད་པ། ཨ་ནི་ད་ག་ནང་བཞིན་འདི་ཕྱག་ལས་གནང་ཡག་གི་ཉམས་མྱོང་འདི་ཚད་ལྡན་ཅིག་ཡོད་ན་ཨ་ནི་དངུལ་ཁང་ཐོབ་ཡག་གི་ལས་གཞི་འདི་ཆགས་ཀྱི་ཡོད་རེད་ཞུ་ཡག་ཡིན། ད་སྤྱིར་བཏང་ལས་གཞི་འདི་གསར་པ་རེད་མ་གཏོགས་ང་ཚོས་ཀྱི་ལས་གཞི་ད་ག་གསར་པ་རེད་མ་གཏོགས་ང་ཚོས་ཀྱི་སྤྱི་ཚོགས་ལ་ཡ་ཕན་ཐོགས་བྱས་འདི་ང་ཚོ་ལོ་60་གི་ཉམས་མྱོང་རེད། ཟེར་དུས་འདི་ལ་ཡ་དཀའ་ངལ་ཁྱོན་ནས་ཡོད་མ་རེད། ཟེར་དུས་ང་ཚོ་ལས་གཞི་འདི་ལོ་གཅིག་གཉིས་ནང་ལ་ཡ་བླང་ཐུབ་ཡག་གི་རྒྱུ་རྐྱེན་གཙོ་བོ་རེད། འདི་ལོ་60་ནང་ལ་ང་ཚོ་སྤྱི་ཚོགས་ནང་ལ་ཕྱག་ལས་གནང་བསྡད་ཀྱི་ཡོད་ཙང་། འདིའི་གི་ཆ་རྐྱེན་འདི་ཡང་བེད་སྤྱོད་བཏང་བྱས། ལས་ཁུངས་ཁག་རེད། ས་གནས་འགོ་འཛིན་རེད། ས་གནས་འགོ་འཛིན་འོག་ལ་ཡང་རྩིས་པ་ཚོ་རེད། རེད་བ། ཚོང་པའི་གི་སྡེ་ཚོགས་རེད། དེ་ཚོ་ཚང་མ་ང་ཚོས་ལོ་40་50་ནང་ལ་ང་ཚོས་གི་བཟོས་པ་དེ་བེད་སྤྱོད་ཞིག་བཏང་བྱས་རེད་བ། ད་ལྟ་ལམ་ལྷོང་100%བསྟུད་མར་ལོ་གཉིས་ཨ་ནི་ང་ཚོ་ཕྱིར་ལོག་བྱེད་ཐུབ་པ་དེ་འདྲ་བྱུང་ཡོད་རེད། ད་འདི་ཚོ་ལ་ཡང་གཟིགས་བྱས་ཆ་རྐྱེན་འདིའི་གྲས་དེ་འགྲུབ་པ་ཡིན་ན། རྒྱ་གར་གཞུང་གི་དངུལ་ཁང་ཆུང་ཆུང་གི་ག་རེ་ཟེར་དགོས་རེད། ལག་ཁྱེར་སྤྲད་ཡ་ལ་ཡ་དཀའ་ངལ་ཡོང་གི་མ་རེད། ཨ་ནི་དེ་འདྲས་ཅིག་ཡོད་པ་ཡིན་ན་ཨ་ནི་ང་ཚོས་ད་ལྟ་ཕྱག་ལས་བྱེད་ལས་ཀ་གནང་ཡ་ཕྱག་ལས་དེའི་གི་ལས་ལྡབ་གཅིག་ཕན་ཐོགས་ཀྱི་རེད། རེད། འདི་ཕྱི་ནང་གཉིས་ཀ་ཕན་ཐོགས་ཀྱི་རེད། ཕྱི་རྒྱལ་ལ་ཕན་ཐོགས་ཀྱི་རེད། ཨ་ནི་རྒྱ་གར་ནང་ལ་ཡང་དམིགས་བསལ་ང་ཚོ་ཕན་ཐོགས་ཀྱི་རེད་ཞུ་ཡ་ཡིན། ལགས་སོ། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ད་ལྟ་ལས་བྱེད་མང་པོ་ཞིག་ཡོད་ཀྱི་མ་རེད། ད་མ་འོངས་པ་ན་འདི་འདྲ་གི་ཅིག་དངུལ་ཁང་ཚད་དང་ལྡན་པ་ཅིག་བྱུང་བ་ཡིན་ན་ཡང་དངུལ་ཁང་དེ་འཛིན་སྐྱོང་བྱ་མཁན་གྱི་ད་མི་སྣ་དང་ཅིག་འཇོན་ཐང་ཡོད་མཁན་དེ་ཚོ་ཚང་མ་སྒང་ནས་ཡང་སེམས་ཁྲལ་དང་འཆར་གཞི་ག་རེ་ག་རེ་ཞིག་ཡོད་ན། འདི་སེམས་ཁྲལ་ཆེན་པོ་གང་ཡང་མི་འདུག་སྤྱིར་བཏང་འདི་ལ་ཡང་དཀའ་ངལ་ཆེ་ཤོས་ཅིག་རེད། ཡིན་ནའི་མི་སྣ་གསོ་སྐྱོང་བྱེད་ཡ་ལ་ཡང་དཀའ་ངལ་ཞེ་དྲག་མི་འདུག་ག་རེ་བྱས་ཟེར་ན་རྒྱ་གར་ནང་དངུལ་ཁང་ནང་ལ་ཕྱག་ལས་གནང་བསྡད་མཁན་མི་མང་པོ་ཞེ་དྲག་འདུག་ཟེར་བ། རྒྱ་གར་གྱི་དངུལ་ཁང་ནང་ཁ་ཤས་དངུལ་ཁང་བཞི་ལྔ་གི་འགན་འཛིན་བྱས་བསྡད་མཁན། ཨ་ནི་ཁྲོམ་རའི་ནང་ལ་ཕྱག་ལས་གནང་བསྡད་མཁན་མི་ཉུང་བ་ཞིག་འདུག་ཨ་ནི་འདི་ཚོ་ལ་ཡང་ང་ཚོས་ཨ་ནི་ད་མཐུན་རྐྱེན་ཕུལ་ཐུབ་པ་ཡིན་ན་ཨ་ནི་འདི་ཚོ་ཡོང་ཡ་གཅིག་རེད། ཨ་ནི་ལར་ནས་ཨ་ནི་ཀོ་མར་སི་དང་ཚོང་འབྲེལ་གྱི་ཆ་སློབ་ཕྲུག་འདི་ནས་100་ལྷག་ཞིག་ལོ་ལྟར་རེ་བཞིན་ཐོན་ཡོང་གི་རེད། ཁོང་ཚོ་ལ་ཡང་འདི་བྱས་པ་ཡིན་ན་འགྲིག་གི་འདུག་ཨ་ནི་གནས་སྐབས་རིང་ག་རྒྱ་གར་ནང་ལ་འདི་འདྲས་ཀྱི་ཨ་ནི་ཚུར་བསླབས་པ་ཡིན་ན། ད་ལྟ་ཁྱད་ལས་པ་ཅིག་གླས་ཡོད་རེད། ཟེར་དུས་འདི་འདྲས་ཀྱི་ཨ་ནི་ཁྱད་ལས་པ་གླ་ཡ་ལ་ཡ་རྒྱ་གར་ཁྲོམ་རའི་ནང་ཞེ་དྲག་རེད། ཨ་ནི་འཛིན་སྐྱོང་ཐོག་ནས་འདི་འདྲས་འདི་འདྲས་བྱས་བྱས་རེད་པ། མཐའ་མའི་ཨ་ནི་ང་རང་ཚོ་རང་གི་ད་འགྲོ་གི་འགྲོ་གི་ཉམས་མྱོང་བསགས་གི་བསགས་གི་བྱས་བྱས་ང་ཚོ་བྱེད་ཐུབ་རེད། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ར། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་བོད་མིའི་སྒྲིག་འཛུགས་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་འགན་འཛིན་དབུ་སྐོར་ཚང་སྐལ་རྡོར་ལགས་དང་། འཆར་འགོད་འགན་འཛིན་འབུམ་རམས་པ་དཀོན་མཆོག་བརྩོན་འགྲུས་ལགས་རྣམ་གཉིས་ཡིན། རྣམ་པ་གཉིས་ཀྱིས་དེ་རིང་གི་ལས་རིམ་དུ་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ཐུགས་ཕུར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནས།